སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་དེ་ཡང་ཨེ་ནི་སེམས་གཏིང་གི་དྲི་མ་སྦྱོང་བྱེད་ཀྱི་ཆོས་ཉམས་སུ་བླངས་པའི་ཐོག་ནས་བྱུང་བ་རེད། དེ་འདྲ་ཡིན་དུས་ང་རང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་སེམས་ཀྱི་དྲི་མ་སྦྱོང་བྱེད་ཀྱི་ལམ་དེ་ཤེས་པའི་སྒོ་ནས་དེ་ལག་ལེན་བཀལ་ནས་ཨེ་ནི་སེམས་ཀྱི་དྲི་མ་སྦྱངས་པའི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་སེམས་ཀྱི་དྲི་མ་སྦྱོང་བྱེད་དེ་ཁོ་བློ་རིམ་གྱིས་སྔོན་ལ་དྲི་མ་དཔེར་ན་ཁྲག་འཁྲུ་རྒྱག་དགོས་བྱུང་ན་གོས་དྲི་མ་ཅན་ཅིག་ཕར་འཁྲུ་དགོས་བྱུང་ན་སྔོན་ལ་དྲི་མ་རགས་པ་དེ་ཅིག་ཡིད་ཚིམ་བརྒྱབ་བྱས་ཆུས་ཕར་དགའ་རོ་ཅིག་བཀྲུས་པ་ད་ག་དྲི་མ་རགས་པ་དེ་སེལ་གྱི་རེད་པ། ད་དེ་ནས་དྲི་མ་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཁོ་པའི་ཡུན་རིང་ཞིག་ཕར་ཨེ་ནི་འཁྲུས་ནས་བཞག་ན་མ་གཏོགས་ལམ་སང་དག་གི་མ་རེད་པ། དེ་ནང་བཞིན་སྔོན་ལ་ད་དེ་དབུ་མ་བཞི་བརྒྱ་པའི་ནང་ལ་གསུང་ཡ་དེ་རེད། བསོད་ནམས་མིན་པ་དང་པོར་ལྡོག། བར་དུ་དག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར་ནས། འོ་ད་བཞི་བརྒྱ་པའི་ནང་ལ་ཡང་ད་དེ་སྡོམ་ཞིབ་སྐྱོན་འདུག་ག། ཐོག་མར་ཨེ་ནི་ཉེས་སྤྱོད་སྡོམ་པ་དེ་གསུངས་པ་རེད། བསོད་ནམས་མིན་པ་དང་པོར་ལྡོག་ཟེར་དེ། ད་འདི་ཐམས་ཅད་ལོ་སངས་རྒྱས་པའི་ཆོས་ལ་ཉོན་མོངས་ལ་ཁ་གཏད་བཅག་ནས་ཉོན་མོངས་སྤངས་པའི་བྲལ་བ་དེ་བསྒྲུབ་བྱ་ཡིན་དུས་ཙང་ནས་ཉོན་མོངས་བག་ཆགས་དང་བཅས་པ་སྤངས་པའི་བྲལ་བ་དེ་བསྒྲུབ་བྱ་ཡིན་དུས་ཙང་ནས་ད་སྔོན་ལ་ཉོན་མོངས་ཀྱི་དབང་གིས་བྱུང་བའི་ཉེས་སྤྱོད་སྡོམ་ཡག་དེ་བསོད་ནམས་མིན་པ་དང་པོར་ལྡོག་ཟེར་དེ་བྱས། བར་དུ་དག་ནི་ལྡོག་པར་བྱེད་ཟེར་ཡ་དེ། ཉེས་སྤྱོད་གང་གི་དབང་གིས་ཐོན་བསྡད་ཡ་གི་ཉོན་མོངས་དུག་གསུམ་སྤྱི་དང་ལྷག་པར་གཏི་མུག་བདེན་འཛིན་ལྡོག་དགོས་ཀྱི་རེད། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡ་དེ། བདེན་འཛིན་དེས་བཞག་པའི་བག་ཆགས་ཕྲ་མོ་ཚུན་ཆད་སྦྱོང་དགོས་ཀྱི་རེད་ཟེར་ཡ་ཅིག་འདུག་བྱས་ནས་བྱ་ཆོག་འདུག་བ། ད་ཙང་ད་འདི་ནང་བཞིན་བྱས་ནས་ད་དེ། ད་ཐོག་མར་ཉེས་སྤྱོད་སྡོམ་པ་ནས་བཟུང་བྱེད་ཀྱི། ཨ་ནི། མདོར་བསྡུས་ན་བསླབ་པ་གསུམ་གྱི་ཉམས་ལེན་རེད། ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ། ཉེས་སྤྱོད་སྡོམ། སྐབས་འདིར་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་ཡང་རང་དོན་ཡིད་བྱེད་ཀྱི་བློ་དེ་སྡོམ་དགོས་ཀྱི་ཡོད་རེད། ད་དེ་ནས་རིམ་པས་བྱས་ནས་ཨ་ནི་བསམ་གཏན་གྱི་ཏིང་ངེ་འཛིན་གྱི་བློ་སྦྱངས། དེ་ནས་ཨ་ནི་ཤེས་རབ་ཀྱི་བདག་མེད་རྟོགས་པའི་ཤེས་རབ་ཨ་ནི་བློ་སྦྱངས། ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་ཨ་ནི་ག་ས་ཕྱིན་དྲུག་གི་ལམ་ལ་བསླབ་ཡ་ད་དེའི་དེ་གསུངས་ཡོང་འདུག་བ། རྩ་བ་དེ་འདྲ་ཡིན་དུས་ད་དེ་ལྟ་བུའི་ལམ་ཉམས་ལེན་བྱེད་པ་ལ་ཉིན་རེ་ཉིན་རེ་ལག་ལེན་བྱེད་ཡ་དེ་ཤེས་དགོས་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ།